ལྡན་སྤྱི་འཐུས་སྐབས་14པ་དང་། བཀའ་བློན་ཁྲི་པ་ད་ལྟའི་སྐབས་གཉིས་པ། 2011གི་ནང་ལོགས་ལ་ཡ་ལོ་ལྔའི་དུས་ཚོད་ཚང་འགྲོ་གི་ཡོད་རེད། ད་འདས་པའི་ཕྱག་ལས་ད་ག་རང་གནང་ཡོད་རེད། བཀའ་བློན་ཁྲི་པ་སྐབས་གསུམ་པ་དང་། སྤྱི་འཐུས་སྐབས་15པ་རྣམས་འོས་འདེམས་ཞུ་ཡས་རེད། འོས་བསྡུའི་ལས་རིམ་གྱི་ཆེད་དུ་འདི་འགན་འཛིན་ལས་འཕར་གཉིས་སྐྱབས་མགོན་རིན་པོ་ཆེ་བསྐོ་བཞག་གནང་བྱས་རྗེས། དགེ་བཤེས་རིག་འཛིན་ཆོས་གྲགས་ལགས་བྱས་རྗེས་མ་གིའི་སྒྲོལ་མ་གླིང་ལ་ཡ་ཨ་ནེ་དགོན་པའི་སློབ་སྤྱི་གནང་བྱས་རྗེས་ད་ཧ་ལམ་ལོ་བརྒྱད་ལྷག་ཙམ་ལྷོ་ཕྱོགས་ལ་ཡ་དགེ་བཤེས་ཀྱི་ནི་སློབ་སྦྱོང་གནང་འདུག་བྱས་རྗེས་ད་མ་གིའི་ད་ལྟ་སློབ་སྤྱིའི་ཐུགས་འགན་བཞེས་དང་བཞེས་བཞིན་པ་འདུག་སེ་རེད། དེ་ནས་10པ། གཡུ་སྒོ་རྒྱལ་ལགས་ཤེས་བྱ་ཀུན་འདུས་ཞེས་བྱས་ད་བོད་པའི་རིག་གཞུང་གི་གོང་མཐོར་ཡར་གཏོང་ཡག་གི་ཆེད་དུ་སྒྲིག་འཛུགས་ཅིག་ཡོད་རེད། ད་འོས་བསྡུའི་འགན་འཛིན་ལས་འཕར་བསྐོ་བཞག་མ་གནང་བར་དུ་དེའི་དྲུང་ཆེའི་ལས་འགན་བཞེས་བྱས་བྱས་ད་གནང་བཞིན་པ་བྱས་བྱས། དེ་ནས་དོན་ཚན་གཉིས་པ་དེ་ཡང་ད་འོས་བསྡུའི་སྒྲིག་གཞིའི་ནང་ལོགས་ག་རེ་བཞག་བསྡད་ཡོད་རེད་ཟེར་ན། སྤྱི་འཐུས་རྣམ་པ་ཚོ་སྤྱི་འཐུས་གསར་པའི་དམ་བཅའ་མ་ཕུལ་བའི་སྔོན་ལ་ཡང་། ཉི་མ་30ཐམ་པའི་སྔོན་ལ་ཡང་སྤྱི་འཐུས་ཀྱི་འོས་བསྡུ་ཆ་ཚང་མཇུག་སྒྲིལ་བ་དགོས་ཀྱི་ཡོད་ཅེས་བྱས་འོས་བསྡུ་སྒྲིག་གཞིའི་ནང་ལོགས་གསལ་པོ་བྱས་བྱས་བཞག་བསྡད་ཡོད་རེད། ང་ཚོས་འོས་བསྡུའི་ལས་རིམ་འདི་ཞིབ་ཕྲ་བཟོས་པའི་སྐབས་ལ་ཡང་བསམ་བློ་མང་པོ་ཅིག་བཏང་དགོས་འདུག་སྒྲིག་གཞིའི་ནང་ལོགས་བཞག་པ་འདི་གཙོ་བོ་གཅིག་གིས། གཉིས་པ་དེ་ཡང་སྒྲིག་གཞི་དུ་བཞག་ཡོད་རེད། ང་ཚོས་དཔེར་ན་ད་སྒྲིག་གཞི་ཞིག་ཏུ་ཁྲིད་ན་འོས་ཤོག་བླུག་ཡག་གི་དུས་ཚོད་དེ་ཡང་དགུན་ཁ་ཞེ་པོ་དེ་འདྲའི་རེད་ཀྱི། བོད་པ་ཚང་མ་རྦད་དེ་སོ་སོ་དུག་ལོག་བཙོང་ག་རྦད་དེ་ཁ་བཀྲམ་བྱས་རྒྱ་གར་ནང་ལོགས་འདུག་པ་ཅིག་དེ་འདྲའི་སྐབས་ལ་ཁེལ་ན། ད་ལྟ་བར་དུ་ང་ཚོས་འདུག་འོས་བསྡུ་བྱུང་བའི་ལས་རིམ་ལ་འདུག་ལྟ་གི་ཡིན་ན། སྤྱི་འཐུས་སྐབས་11ལས་12ལ་ཡང་འོས་ཤོག་བླུག་མཁན་ཉུང་བ་བྱུང་བསྡད་ཡོད་རེད། བརྒྱ་ཆ་དེ་མར་ཟག་བསྡད་ཡོད་རེད། ད་སྐབས་13པའི་སྐབས་ལ་ཡང་བརྒྱ་ཆ་དེ་ཡར་འཕར་བསྡད་ཡོད་རེད། སྤྱི་འཐུས་ཆ་བཞག་སྐབས་14ཡང་བརྒྱ་ཆ་དེ་མར་ཆག་བསྡད་ཡོད་རེད། འོས་ཤོག་བླུག་མཁན་ཉུང་བ་བྱུང་བསྡད་ཡོད་རེད། ད་ག་ནང་བཞིན་བཀའ་བློན་ཁྲི་པ་ང་ཚོས་སྐབས་གཉིས་འདེམས་བསྐོ་ཞུས་བྱས། སྐབས་དང་པོ་དང་གཉིས་པ་ལྟ་གི་ཡིན་ན། སྐབས་དང་པོ་ལས་སྐབས་གཉིས་པ་ཡང་འོས་ཤོག་བླུག་མཁན་ཉུང་བ་བསྡད་ཡོད་རེད། འོས་བསྡུ་བྱེད་ཡག་དེ་ལྷག་པར་དུ་དངོས་གཞིའི་འོས་བསྡུ་དེ་ད་ལོ་གསར་གྱི་གཡས་གཡོན་དུ་བ་ད་ཁེལ་བ་བྱུང་ན་ཡག་པོ་ཡོང་གི་རེད་བསམ་བྱས། འོས་བསྡུའི་སྒྲིག་གཞི་དེ་གཙོ་བོར་འཁྱེར་བྱས་བྱས་འོས་བསྡུའི་ལས་རིམ་དེ་འདུག་བྱས་བྱས་གཏན་འབེབས་ཞུས་ཡོད། གཏན་འབེབས་ཞུས་བྱས་བྱས། སྔར་དང་མ་འདྲ་བ་ང་ཚོས་ག་རེ་ཞུས་ཡོད་རེད་ཟེར་ན། སྤྱི་འཐུས་སྔོན་འགྲོ་དང་བཀའ་བློན་ཁྲི་པའི་སྔོན་འགྲོ་ཉིན་རྒྱ་དུས་གཅིག་ལ་བཟོས་བཞག་ཡོད། ཉི་མ་གཅིག་ལ་ཡར་བྱས། ད་ག་ནང་བཞིན། སྤྱི་འཐུས་དངོས་གཞི་དང་བཀའ་བློན་ཁྲི་པའི་དངོས་གཞི་གཉིས་ཉི་མ་གཅིག་ལ་བྱེད་ཡ་འདུག་བཟོས་བཞག་ཡོད། ལོ་གསར་གྱི་རྗེས་ལ་ཡང་སྤྱི་འཐུས་སྐབས་15པ་དངོས་གཞི་དང་བཀའ་བློན་ཁྲི་པ་སྐབས་15པ་དངོས་གཞི་དེ་2011ཕྱི་ཟླ་3པའི་ཚེས་20ལ་ཡང་དངོས་གཞི་དེ་ཡིན། ཕྱི་ཟླ་3པའི་ཚེས་20ལ་བྱས་པའི་རྗེས་ལ་ཡང་ལོ་མཇུག་མ་ང་ཚོའི་ལོ་གསར་ཚེས་1དེ་ཕྱི་ཟླ་3པའི་ཚེས་5ལ་འཁེལ་བསྡད་ཤག་དངོས་གཞིའི་འོས་བསྡུ་དེ་ཕྱི་ཟླ་3པའི་ཚེས་20ལ་བྱས། ད་ལོ་གསར་ཚར་བའི་རྗེས་ལ་བདུན་ཕྲག་ད་གཉིས་ལྷག་རྩ་བ་ནས་ཡོད་མ་རེད། དེ་སོང་ཙང་སྤྱི་འཐུས་འོས་འདེམས་ཞུ་ཡ་འདི་དང་བཀའ་བློན་ཁྲི་པ་སྐབས་གསུམ་པ་འོས་འདེམས་ཞུ་ཡ་འདི་ང་ཚོ་གཞིས་བྱེས་བོད་མིའི་ད་རྩ་དོན་དང་འབྲེལ་བ་ཡོད་པའི་ལས་དོན་གལ་ཆེན་པོ་ཞེ་པོ་ཞིག་ཡིན་པ་སོང་ཙང་། མི་མང་གལ་སྲིད་ལས་བྱེད་རྣམ་པ་ཚོ་མ་ཡིན་པ་བྱས་ཀྱི་མི་མང་ཚོང་ལ་འགྲོ་མཁན་ཡིན་ན་དེ་ད་བསམ་བློ་བཏང་བྱས་ཀྱི་དངོས་གཞིའི་འོས་བསྡུ་མ་ཚར་བར་དུ་སོ་སོ་ས་ཆ་ག་པར་ཡིན་ནའི་དེ། སྤྱིར་བཏང་ང་ཚོའི་འོས་བསྡུའི་ལས་རིམ་འདི་གཏན་འཁེལ་བསྡད་ཡོད་རེད། ས་གནས་འོས་བསྡུའི་འགན་འཛིན་ཚོ་ལ་ཡང་བཏང་ཆོག་ཆོག་ཡོད་རེད་དེ། ཕྱི་རྒྱལ་ཁག་ལ་བོད་པ་ཡོད་པ་ནས་ད་ལྟ་ང་ཚོ་ཡུ་རོབ་ནས་སྤྱི་འཐུས་གཉིས་ཡོད་རེད། ཨ་རི་ནས་སྤྱི་འཐུས་གཅིག་ཡོད་རེད། དེ་མ་ཡིན་པའི་རྒྱལ་ཁབ་གཞན་དག་ལ་ཡང་བོད་པ་ཡོད་རེད་ཡོད་མ་རེད་ཟེར་ན་བོད་པ་གནས་སྡོད་བྱེད་མཁན་མང་པོ་ཞིག་འདྲ་ཡོད་རེད། ཨ་རི་དང་ཡུ་རོབ་ཕར་ཕུད་པའི་རྒྱལ་ཁབ་གཞན་དག་དེ་ཚོ་ནས་ད་ལྟའི་ཆ་ལ་ཡང་སྤྱི་འཐུས་ཡོད་མ་རེད། དེ་སོང་ཙང་གཅིག་བྱས་ན་ད་དེ་ང་ཚོས་ཧ་གོ་གི་མ་རེད། སྤྱི་འཐུས་ལྷན་ཁང་གི་མཛད་འཆར་དེ་སྤྱི་འཐུས་ལྷན་ཁང་མཛད་འཆར་རེད། སྤྱི་འཐུས་ལྷན་ཁང་བཀའ་བསྡུར་གནང་གི་རེད། ཁ་སང་ཕྱི་ཟླ་3པའི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་བཀའ་བསྡུར་བྱུང་བ་གཞི་ལ་བཞག་བྱས་ང་ཚོས་འདུག་ཚོད་དཔག་འདྲ་པོ་ཞིག་བྱས་ན། གཅིག་བྱས་ན་ཕྱི་ཟླ་9པའི་ནང་ལོགས་ལ་ཡང་ད་ལྟ་སྤྱི་འཐུས་ཡོད་བཞིན་པའི་ས་ཆ་རྒྱལ་ཁབ་ཁ་ཤས་ལ་སྤྱི་འཐུས་གྲངས་ཚད་སྤར་ཆ་དེ་འདྲའི་ཡོང་སྲིད་ཀྱི་རེད། བོད་པ་ཡོད་སའི་རྒྱལ་ཁབ་གཞན་དག་ལ་ད་ལྟ་སྤྱི་འཐུས་རྩ་བ་ནས་མེད་ས་ལ་ཡང་སྤྱི་འཐུས་གསར་པ་དེ་འདྲའི་ འདེམས་བསྐོ་བྱེད་ཡ་དེ་འདྲས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ད་འདི་གས་ང་ཚོའི་ཚོད་དཔག་རེད། དེ་ཡིན་པ་སོང་ཙང་ང་ཚོས་འོས་བསྡུའི་ལས་རིམ་འདི་གས་ཀྱི་སྤྱི་བཏང་གཏན་འཁེལ་བསྡད་ཡོད་རེད་དེ། ད་ལྟའི་ཆ་ལ་ཡ་ས་གནས་འོས་བསྡུ་འགན་འཛིན་ཚོ་ལ་ཡ་བཏང་ཡ་དེ་ཨ་ལ་སྤྱི་འཐུས་གྲོས་ཚོགས་མ་ཚུགས་བར་དུ་ངང་འཐེན་བྱས་བྱས་འདུག་བཞག་ཡོད་ཞེས། བཀའ་བློན་ཁྲི་པ་སྐབས་གསུམ་པ་འོས་འདེམས་ཞུ་ཕྱོགས་དེ་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དོ་སྣང་ཞེ་པོ་ཞིག་བྱེད་ཀྱི་ཡོད། དོ་སྣང་བྱས་པ་གཞིར་བཟུང་། སྒེར་གྱི་ངོས་ནས་དྲ་རྒྱ་གསར་པ་བཟོས་ཡོད་རེད། སྒེར་གྱི་ངོས་ནས་དྲ་རྒྱ་གསར་པ་བཟོས་པ་ཙམ་མ་ཟད། དྲ་རྒྱ་དེའི་ནང་ལོགས་ལ་ཡང་། ད་ཁ་སང་བར་དུ་བྱས་ན། བཀའ་བློན་ཁྲི་པའི་འོས་མི་ལ་ཕེབས་ཀྱི་ཡིན་ཟེར་མཁན་མི་19་ཆགས་བསྡད་ཤག་དེ་ཡིན་པ་སོང་ཙང་། ཁོ་རང་གཉིས་མ་ཕེབས་གོང་ལ་ཡང་། ཨ་རི་ནས་ང་སྐད་ཆ་དྲི་མཁན་ཡོང་གི་འདུག་སུའི་ཙར་ལན་ནས་སྐད་ཆ་དྲི་མཁན་བྱུང་། རྒྱ་གར་ནང་ཁུལ་ནས་སྐད་ཆ་དྲི་མཁན་བྱུང་། སྐད་ཆ་ག་རེ་དྲི་གི་ཡོད་རེད། དང་པོ་དེ། བཀའ་བློན་ཁྲི་པའི་དྲ་རྒྱ་དེ་གཞུང་འབྲེལ་གྱིས་བཟོས་པ་ཅིག་རེད་མ་རེད། དེ་གཞུང་འབྲེལ་རེད་ཟེར་མཁན་མང་པོ་འདུག་ཟེར། དྲི་བ་དང་པོ་དེ་དེ་རེད། གཉིས་པ་དེ། དྲ་རྒྱ་དེའི་ནང་ལོགས་ལ་ཡང་། སྐབས་གསུམ་པའི་བཀའ་བློན་ཁྲི་པ་ཕེབས་མཁན་མི་གནད་ཡོད་མང་པོ་ཅིག་འདུག་དེ་གས་དེ་གཞུང་འབྲེལ་གྱི་འོས་མི་རེད་མ་རེད། བྱས་བྱས་སྐད་ཆ་དེ་གཉིས་དྲི་མཁན་ད། ངས་ད་ཅི་གོང་དུ་ཞུས་པའི་རྒྱལ་ཁབ་དེ་གས་དེ་ནས་ཡོང་གི་འདུག་ཡོང་གི་ཡོད་པ་སོང་ཙང་། དེ་ང་ཚོ་གསུམ་བཀའ་བསྡུར་ཞུས་བྱས་བྱས། དེ་རིང་གསར་འགོད་ལྷན་ཚོགས་ཐོག་ལ་ཡང་གསལ་པོ་བྱས་བྱས་གསལ་བཤད་ཞུ་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་དྲ་རྒྱ་དེ་དམངས་གཙོའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡང་གཏམ་བརྗོད་ཀྱི་རང་དབང་ཡོད་རེད། སྒེར་གྱི་ཐོབ་ཐང་ཡོད་རེད། དེ་ཡིན་པ་སོང་ཙང་། སོ་སོ་སྒེར་གྱི་ངོས་ནས་དྲ་རྒྱ་ག་རེ་བཟོ་གི་ཡིན་ན་བཟོ་ཡག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཐོབ་ཐང་ཡོད་རེད། བོད་སྤྱི་པའི་རྩ་དོན་ལ་ཡང་གནོད་ཀྱི་མེད་ན། ད་ག་ནང་བཞིན་དྲ་རྒྱའི་ནང་ལོགས་ལ་ཡང་སོ་སོས་ག་རེ་བཀོད་ཀྱི་ཡིན་དུས་ནས་ཨ་ནི་སྤྱི་པའི་རྩ་དོན་ལ་མ་གནོད་ཡོད་བསྐོ་བཞག་བྱེད་ཀྱི་ན་ག་རེ་བཀོད་ན་མི་སུ་བཀོད་ཆོག་གི་རེད། དེ་ཡིན་པ་སོང་ཙང་ང་ཚོས་མར་གསལ་པོ་བྱས་བྱས་རྣམ་པ་ཚོ་ལ་ཡང་འགྲེལ་བཤད་ཞུ་ཡག་ལ་ཡ། བཀའ་བློན་ཁྲི་པའི་དྲ་རྒྱ་བཟོས་པ་དེ་གཞུང་འབྲེལ་གྱི་དྲ་རྒྱ་མ་རེད་བྱས་བྱས་དང་པོ་དེ་དེ་གསལ་པོ་བྱས་བྱས་ཞུ་ཡག་ཡིན། རྣམ་པ་ཚོས་ད་དེ་གཞུང་འབྲེལ་མ་ཡིན་པ་མཁྱེན་གྱི་ཡོད་རེད་དེ། གཅིག་བྱས་ན་རྣམ་པ་ཚོ་ལ་བཀའ་འདྲི་ཞུ་མཁན་བྱུང་གི་ཡོད་འགྲོ། བྱུང་གི་ཡོད་ན་དེ་གསལ་པོ་བྱས་བྱས་ཅིག་གསུང་རོགས་གནང་ཞུ་ཡག་ཡིན། ད་ག་ནང་བཞིན་དྲ་རྒྱ་དེའི་ནང་ལོགས་ལ་ཕེབས་པའི་བཀའ་བློན་ཁྲི་པའི་སྐབས་གསུམ་པའི་འོས་མི་ལ་ཕེབས་པ་དེ་གས་དེ་ཚང་མ་གཞུང་འབྲེལ་གྱི་འོས་མི་རྩ་བ་ནས་མ་རེད། གཞུང་འབྲེལ་གྱི་བཀའ་བློན་ཁྲི་པ་སྐབས་གསུམ་པའི་འོས་མི་དེ་གས་དེ་བཀའ་བློན་ཁྲི་པའི་སྔོན་འགྲོའི་འོས་གཞི་ཚར་བའི་རྗེས་ལ་ཡང་ད་ཆ་ངས་སྤྱི་འཐུས་སྐབས་15འི་སྔོན་འགྲོའི་འོས་གཞི་དང་བཀའ་བློན་ཁྲི་པ་སྐབས་གསུམ་པའི་སྔོན་འགྲོའི་འོས་གཞི་ངས་ཞུས་སོང་ང་། ཕྱི་ཟླ་10པའི་ཚེས་3ལ་ཡིན། ཕྱི་ཟླ་10པའི་ཚེས་3གྱི་རྗེས་ལ་ཡང་ད་བཀའ་བློན་ཁྲི་པའི་སྔོན་འགྲོའི་འོས་གཞི་ལ་ཡང་སུ་ཕེབས་དང་མ་ཕེབས་དེ་ད་ང་ཚོས་ཧ་གོ་གི་རེད། དེའི་མཇུག་གུ་ཡང་ཨ་ནི་ང་ཚོ་ས་གནས་འོས་བསྡུ་ལས་ཁང་ཁག་ནས་ཨ་ནི་གནས་ཚུལ་འབྱོར་བའི་རྗེས་ལ་ཡང་བཀའ་བློན་ཁྲི་པའི་དངོས་གཞིའི་འོས་གཞི་འགོ་མ་ཚུགས་གོང་ལ་ཡང་ང་ཚོའི་ངོས་ནས་འོས་བསྡུ་ལས་ཁང་གི་ངོས་ནས་ད་སྐབས་གསུམ་པའི་བཀའ་བློན་ཁྲི་པ་ཡང་ཕེབས་མཁན་གྱི་གཞུང་འབྲེལ་གྱི་འོས་མི་འདི་གས་ཀྱི་ཡིན་ད་ཟེར་བྱས་ང་ཚོས་འདི་གསལ་བསྒྲགས་ཞུ་གི་རེད། དེ་བར་དུ་ད་ལྟའི་དྲ་རྒྱའི་ནང་ལོགས་ལ་ཡང་ཕེབས་པ་དེ་གས་དེ་གཞུང་འབྲེལ་འོས་མི་མ་རེད་ཟེར་བྱས་ང་ཚོའི་ངོས་ནས་ཞུ་ཡ་ད་ག་ཡིན།